གཟའ་འཁོར་འདིར་ཨི་རན་གྱི་བརྒྱུད་ལམ་གྱིས་ཨི་ཟི་རེལ་གྱི་གྲོང་ཁྱེར་ཏེལ་ཨ་བིབ་ཀྱི་གྲོང་ཁྱེར་གྱི་ནང་རོལ་གྱི་མེ་འཁོར་མེ་ཊོ་གི་མ་ལག་ལ་དྲ་ཐོག་ནས་གཏོར་སྐྱོན་ཧ་ཅང་ཆེན་པོ་ཕོག་ལུགས་སྤེལ་འདུག་འོན་ཀྱང་ཏེལ་ཨ་བིབ་ཀྱི་མེ་ཊོ་ནི་ད་ལྟ་བཟོས་ཚར་རྒྱུ་ཡིན་པ་དང་། དེའི་ལས་ཁུངས་ཀྱི་དྲ་རྒྱ་ཁྱུག་ཙམ་སྐྱོན་ཤོར་བ་མ་གཏོགས་གཞན་གཏོར་སྐྱོན་ཧ་ཅང་ཆེན་པོ་དེ་འདྲ་བྱུང་མེད་པ་ཞིག་དེའི་ལས་ཁུངས་ཀྱིས་བརྗོད་བཞག་དོན་རྐྱེན་དེ་ནི་ཨི་རན་དང་ཨི་ཟི་རེལ་གཉིས་པོས་དྲ་ཐོག་ནས་ཕན་ཚུན་ལ་རྒོལ་རྒྱུ་དེང་སང་ཇེ་ཆེར་ཕྱིན་པའི་དཔེ་གསར་ཤོས་ཆགས་འདུག་ཉིན་ཤས་ཀྱི་སྔོན་དུ་ཨི་རན་གྱི་དྭངས་ལྕགས་སི་ཊིལ་གྱི་བཟོ་གྲྭ་ལ་ཨི་ཟི་རེལ་འབྲེལ་ཡོད་ཀྱི་དྲ་ཐོག་ནས་གཏོར་སྐྱོན་བཏང་ལུགས་ཡར་ལ་བྱུང་ཡོད་པ་རེད། སྔ་ལོ་ཨི་ཟི་རེལ་གྱི་འཐུང་ཆུའི་ལས་ཁུངས་ལ་ཨི་རན་འབྲེལ་ཡོད་ཀྱི་དྲ་ཐོག་ནས་གཏོར་སྐྱོན་བཏང་པའི་ཡར་ལ་བྱུང་ཡོད་པ་རེད། ཨི་ཟི་རེལ་གྱི་སྲིད་བློན་གོང་མ་ནབ་ཏཱ་ལི་བྷེ་ནེད་ཀྱིས་གསུངས་པ་ཞིག་ནི། If anyone attacks us, ང་ཚོ་ཨི་ཟི་རེལ་ལ་དྲ་ཐོག་ནས་གཏོར་སྐྱོན་བཏང་མཁན་བྱུང་ན་ང་ཚོས་ཕར་གཏོར་སྐྱོན་བཏང་གི་རེད། ང་ཚོ་ཨི་ཟི་རེལ་གྱིས་ཨི་རན་གྱི་གཞུང་གཏོར་བཤིག་བཏང་བར་འགྲོ་གི་མེད། དེ་འདྲས་ང་ཚོའི་སྲིད་བྱུས་ལ་ནམ་ཡང་འཇུས་ཡོད་མ་རེད། ང་ཚོ་ཨི་ཟི་རེལ་གྱི་སྲིད་བྱུས་ནི་ཨི་ཟི་རེལ་ལ་ཚ་རེ་ཚོ་རེ་བྱེད་གར་ཡོང་ན་ང་ཚོས་ལན་པ་སློག་ཡག་གི་སྲིད་བྱུས་འཛིན་ཡོད་རེད་སོགས་གསུངས་བཞག་ཨི་རན་དང་ཨི་ཟི་རེལ་གཉིས་པོ་ནི་སྐབས་གཅིག་ལ་ཕན་ཚུན་འཆམ་པོ་ཡོད་ནས་1979འི་སྐབས་མཚམས་ནས་ཕན་ཚུན་བར་འཁོན་འཛིན་མུ་མཐུད་པའི་ནང་ལ་ཨི་རན་གྱི་དམག་དཔོན་དང་རྡུལ་ཕྲན་མཚོན་ཆའི་ཚན་རིག་པ་སོགས་གནད་ཡོད་མི་སྣ་ཨི་ཟི་རེལ་གྱིས་དམར་གསོད་བཏང་པ་ཨི་རན་གྱིས་ཡར་ལ་བཙུགས་པ་ཞིག་རེད། གཉིས་པོས་ཕན་ཚུན་ལ་དམར་གསོད་གཏང་རྒྱུའི་སྡིགས་ར་བསྐུལ་བ་རིམ་པ་བྱུང་འདུག་ཉེ་ཆར་རང་ཨི་སི་རེལ་གྱིས་རང་གི་མི་མང་ལ་ད་ལྟ་ཏུར་ཀི་ལ་འགྲོ་རྒྱུ་མེད་པ་དང་ཕ་གིའི་ཨི་རན་གྱིས་ཨི་སི་རེལ་གྱི་ཡུལ་སྐོར་བ་བཙན་ཁྲིད་ཡང་ན་བསད་ཉེན་གྱི་ཉེན་ཁ་ཡོད་པ་ཨི་སི་རེལ་གྱིས་བརྡ་ཁྱབ་བཏང་བ་ཞིག་རེད། ཨི་རན་དང་ཨི་སི་རེལ་བར་ལ་འཁོན་འཛིང་དེང་སང་ཆེ་རུ་ཕྱིན་པ་དེ་ནི་ཨི་རན་གྱི་རྡུལ་ཕྲན་མཚོན་ཆའི་ལས་གྲྭ་དམ་དྲག་ཡོང་ཐབས་རྒྱལ་སྤྱིའི་སྟོབས་ཆེན་རྒྱལ་ཁབ་ཚོས་འབད་བརྩོན་གནང་པའི་དུས་ཤིག་ལ་བྱུང་གི་འདུག་བདེ་འཇགས་ཀྱི་དབྱེ་ཞིབ་པ་ཨེལ་ཕིང་གིས་གསུངས་པར། Having nuclear capability ཨི་རན་ལ་རྡུལ་ཕྲན་མཚོན་ཆ་ཡོད་པ་ཆགས་ན་ཨི་རན་དཀྱིལ་ཤར་ཁུལ་དུ་སྟོབས་ཆེར་འགྲོ་གི་རེད། དེ་ནས་ཨི་སི་རེལ་སོགས་ཀྱིས་ཨི་རན་ལ་དྲག་ཏུ་རྒོལ་མི་ཐུབ་པ་ཆགས་རྒྱུ་དང་ཨི་རན་དང་མཐུན་ཕྱོགས་ཚོས་འཇིགས་སྐུལ་བྱེད་རྒྱུ་ཤུགས་ཆེ་རུ་འགྲོ་རྒྱུ་ཡིན་པ་སོགས་ཨི་རན་གྱིས་ཧ་གོ་གི་རེད་ཞེས་གསུངས་བཞག Will allow Iran and its allies ཨི་རན་གྱི་རྡུལ་ཕྲན་མཚོན་ཆ་བཟོ་རྒྱུའི་ལས་གྲྭ་དེ་རིང་མིན་ཨ་རིའི་སྲིད་འཛིན་བྷའི་ཌེན་མཆོག་གིས་དཀྱིལ་ཤར་ཁུལ་ལ་འཚམས་འདྲི་གནང་དུས་གྲོས་གཞི་དང་ལས་དོན་གཙོ་གྲས་ཆགས་བཞག་འདུག་ཨ་མི་རི་ཀ་དང་ཨི་སི་རེལ་གྱི་སྲིད་བྱུས་ལ་དབྱེ་ཞིབ་པ་ཨེ་ཐན་གིལ་བོ་ཝ་གིས་གསུངས་པར། Biden told Iran you have one སྲིད་འཛིན་བྷའི་ཌེན་གྱིས་ཨི་རན་ལ་རྡུལ་ཕྲན་མཚོན་ཆའི་ལས་གྲྭ་དམ་དྲག་བྱེད་རྒྱུའི་རྒྱལ་སྤྱིའི་གྲོས་མཐུན་ནང་ལ་སླར་ལོག་རྒྱུའི་གོ་སྐབས་གཅིག་ལྷག་ཡོད་པ་རེད། དེ་མིན་དཀྱིལ་ཤར་ཁུལ་གྱི་ཁ་ཆེ་སུ་ནི་ཆོས་བརྒྱུད་ཀྱི་ཨ་རབ་རྒྱལ་ཁབ་དང་ཨི་སི་རེལ་སོགས་ཀྱི་རྒྱལ་སྲུང་གི་སྟོབས་ཆེ་རུ་གཏང་རྒྱུའི་ཐད་ལ་སྲིད་འཛིན་བྷའི་ཌེན་གྱིས་རྒྱབ་གཉེར་གནང་རྒྱུ་གསུངས་ཡོད་པ་སོགས་ངོ་སྤྲོད་གནང་གི་འདུག་འདས་པའི་ལོ་གཉིས་ཙམ་གྱི་རིང་དེར་ཨ་མི་རི་ཀའི་རྒྱབ་སྐྱོར་དང་རམ་འདེགས་འོག་ཨི་རན་དང་དེའི་ཨ་རབ་ཁྱིམ་མཚེས་རྒྱལ་ཁབ་ཁ་ཤས་བར་ཞི་མཐུན་གྱི་འབྲེལ་ལམ་སླར་གསོ་བྱུང་ཡོད་པ་དང་། གཟའ་འཁོར་སྔ་མར་ཁོ་ཐར་རུ་ཨི་རན་གྱི་རྡུལ་ཕྲན་མཚོན་ཆའི་ལས་གྲྭ་དེའི་སྐོར་ལ་གྲོས་མོལ་ཚོགས་འདུ་ཞིག་བྱུང་དུས་གྲུབ་འབྲས་ཐོན་མེད་པ་རེད་འདུག་ཨི་རན་གྱི་རྡུལ་ཕྲན་མཚོན་ཆ་བཟོ་རྒྱུའི་ལས་གྲྭ་བཀག་ཐབས་ལ་ཨི་རན་ལ་ཁེ་ཕན་བཀག་འགོག་གི་ཉེས་ཆད་རིམ་པ་ཞིག་བཏང་ནས་ཡོད་པ་དང་། བཀག་འགོག་དེ་འགལ་བའི་རྒྱུ་མཚན་གྱི་འོག་ཨི་རན་རང་དང་དེ་བཞིན་ཝེད་ནམ་དང་སིང་ག་ཕོར། United Arab Emirates། ཧོང་ཀོང་སོགས་སུ་ཡོད་པའི་བཟོ་ཚོང་ཁང་དང་མི་སྣ་རིམ་པ་ཞིག་ལ་ཨ་མི་རི་ཀས་ཁ་ཉིན་ཁེ་ཕན་བཀག་འགོག་གི་ཉེས་ཆད་གསལ་བསྒྲགས་གནང་སོང་། ཨ་རིའི་ཕྱི་སྲིད་དྲུང་ཆེ་བྷི་ལིན་ཀིན་གྱིས་ཨི་སི་རེལ་གྱི་བར་བརྒལ་སྲིད་བློན་གསར་པ་ཡེ་ཧར་ལ་པིད་ལ་ཁ་ཉིན་ཞལ་པར་ཐོག་འཚམས་འདྲིའི་བཀའ་མོལ་གནང་དུས་ཨི་སི་རེལ་ལ་ཨ་མི་རི་ཀས་འགྱུར་མེད་ཀྱི་རྒྱབ་སྐྱོར་གནང་རྒྱུ་གསུངས་ཡོད་པ་རེད་འདུག